ད་ལྟ་དེ་ད་དེ་འདྲ་ཆགས་བསྡད་ཡོད་ས་རེད། དེ་ཕལ་ཆེར་མང་མོས་འོས་བསྡུ་རང་ལ་མར་འགྲོ་དགོས་ཡ་ཅིག་ཆགས་ཀྱི་ཨ་ཡོད་བསམ་འདུག་གང་ཡིན་ཟེར་ན། འདི་སྔོན་ལ་བཀའ་མོལ་ཤུགས་ཆེན་པོ་ཞིག་དེ་འདྲས་འགྲོ་བསྡད་ཤག་དེ་འགྲོ་དུས་ག་ལ་ཨ་ནི། ས་གནས་ནས་མི་མང་གིས་འདི་སྒང་ལ་ཚོར་བ་ཤུགས་ཆེན་པོ་ཡོད་པ་ཡིན་ན། སེར་སྐྱ་ཡོངས་ནས་ད་ཅིག་ཚོར་བ་ཤུགས་ཆེན་པོ་ཡོད་པ་ན་འདི་ཡ་ཨ་ནི་སྤྱི་འཐུས་རྒྱུན་ལས་རེད་ཡ་གི་ཨ་ནི་ཚོགས་དྲུང་ལས་ཁུངས་རེད་ཡ་གི་ལ་སྙན་ཞུ་ད་རྦད་ཁོ་རང་ཚད་དང་ཚུལ་ལྡན་དེ་འདྲ་རེད། ད་ཡང་ཅིག་སྙན་ཞུ་ཅིག་བྲིས་མིང་བྲིས་མཚན་རྟགས་གང་བྱུང་མང་བྱུང་བརྒྱབ་བྱས་དེ་མ་ཡིན་པ་བྱས་རྦད་སོ་སོ་རང་ངོ་སྤྲོད་བྱེད་པའི་ཐོག་ནས་དེ་འདྲས་ཀྱི་སྙན་ཞུ་ད་འབོར་ཆེན་པོ་ཅིག་ཤུགས་ཆེན་པོ་སླེབས་སོང་ན་ཨ་ནི་དེའི་སྒང་ལ་སྤྱི་འཐུས་རྒྱུན་ལས་ཀྱི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་སྒྲིག་གཞི་བསྐྱར་བཅོས་ཟེར་ན་རེད་ག་རེ་ཡིན་ན་རེད་ད་འདི་འཁྱེར་ཡོང་དགོས་ཀྱི་རེད། ད་འདི་སྒྲིག་གཞི་བསྐྱར་བཅོས་འདི་འཁྱེར་ཚར་བའི་གཞུག་ལ་ཨ་ནི་གཞི་ནས་ཨ་ནི་མ་གི་ཁྲིམས་འཆར་བཏོན་བྱས་ནས་མ་གི་བཅའ་ཁྲིམས་བསྐྱར་བཅོས་རེད་བ། ད་འདི་ད་ད་དུང་ཙམ་ག་ཚོད་མང་ག་ཚོད་རྦད་ཁོ་རང་སྤྱི་འཐུས་ཡོངས་རྫོགས་ཀྱི་ཨ་ནི་གསུམ་ཆ་གཉིས་ལ་མར་གཏན་འབེབས་གནང་དགོས་འདུག་ག་ལ་འདི་གི་འདུག་སེ་ནི་འཁྱེར་སྟངས་རེད། བྱས་ཙང་འདི་ཡིན་འདུག་ག་ལ་འདི་གལ་སྲིད་ས་གནས་ནས་འདི་འདྲའི་གི་དགོངས་ཚུལ་ཤུགས་ཆེན་པོ་དང་འདི་འདྲ་ཡོད་པ་ན་འདི་ལ་སྙན་ཞུ་རྣམ་པ་ཚོ་གི་ད་ཆར་པ་བབས་བབས་འགྲོ་ཡ་བཏང་བཞག་དགོས་ཀྱི་རེད། འདི་གཅིག་རེད། བྱས་ཙང་འདི་སྙན་ཞུ་སླེབས་པ་འདི་ལ་གཞི་བཅོལ་བའི་ཐོག་ནས་ཨ་ནི་ཡང་ནས་དགོངས་པ་བཞེས་ཡ་འདི་རང་བཞིན་གྱི་འགན་ཆགས་བསྡད་ཡོད་རེད། འདི་དགོངས་པ་བཞེས་དགོས་ཡ་ཆགས་འགྲོ་གི་རེད། འདི་ངེད་ཀྱི་འགྲོ་སྟངས་ཀྱི་ཐོག་ནས་འདི་འདྲ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་ད་སོ་སོའི་གི་ཚོར་བ་རང་ལ་བཤད་པ་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་སྐབས་གཉིས་གནང་ཚར་རེད། ད་ད་གིན་གོང་དུ་ང་ཚོ་བཀའ་མོལ་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་གི་བབ་ཀྱི་ཐོག་ནས་མཐོན་པོ་ཡར་ཕེབས་བསྡད་ཡོད་རེད། ད་དེ་འདྲའི་སྐབས་ལ་ཨ་ནི་ང་ཚོ་འབྱུང་འགྱུར་གྱི་ད་མི་རབས་ཟེར་ན་རེད། འབྱུང་འགྱུར་གྱི་ད་ང་ཚོའི་གི་བཙན་བྱོལ་གྱི་ཆབ་སྲིད་ཟེར་ན་རེད། བཙན་བྱོལ་གྱི་ད་དམངས་གཙོ་གི་འཕེལ་རིམ་ཟེར་ན་རེད། དེ་ཚོ་གི་ད་ཅིག་ལས་དོན་བྱེད་ཕྱོགས་དང་དེ་ཚོ་འཛིན་སྐྱོང་དེ་རྩིས་སྤྲད་ས་དེ་མི་དེ་གྲ་སྒྲིག་བྱེད་དགོས་པ་རེད། ད་ང་ཚོ་ད་ལྟ་ནས་བྱས་ཙང་དེའི་སྐབས་ལ་ད་ལྟའི་དུས་ཚོད་དེ་ད་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་ང་ཚོ་ད་ལྟའི་ལོ་ལྔ་འདི་ལ་ང་ཚོ་གཅིག་གསར་པ་གཅིག་ལ་རྩིས་སྤྲད་མ་ཐུབ་པ་ཡིན་ན། ང་རང་ཚོ་དངོས་སུ་དངོས་གནས་ཀྱི་ད་ངེས་པ་རྙེད་པའི་གི་གང་ཟག་གཅིག་ལ་རྩིས་སྤྲད་མ་ཐུབ་པ་ཡིན་ན། འདི་ང་རང་གི་ལྟ་ཚུལ་རེད། ད་ཡང་རྩིས་སྤྲད་མ་ཐུབ་པ་ཡིན་ན་ཨ་ནི་ཡང་ང་ཚོ་ལོ་ལྔ་ཙམ་ཅིག་རྗེས་ལུས་ཐེབས་འགྲོ་གི་མེད་ན་བསམ་པའི་གི་འདི་ཚོར་བ་རེད། བྱས་ཙང་འདི་ཡིན་དུས་གང་ལ་འགྲོ་སྟངས་ད་གིན་འདི་ག་ལ་འདི་གཅིག་བྱས། ཨ་ནི་ད་ལྟའི་ཆ་ནས་ད་ལྟའི་གི་གནས་བབ་ལ་འདི་འདྲ་ཞིག་བྱས་པ། ཨ་ནི་རིན་པོ་ཆེ་ཁོང་རང་རང་གི་དགོངས་པ་བཞེས་སྟངས་དང་ཁོང་རང་རང་གི་བཀའ་ཕེབས་ཡོང་སྟངས་ལ་བལྟས་པ་ཡིན་ན་ནི་རིན་པོ་ཆེ་ཁ་སང་དམིགས་བསལ་ཚོགས་ཆེན་སྐབས་ལ་རེད། འདི་དམིགས་བསལ་ཚོགས་ཆེན་སྐབས་ལ་ཡང་བཀའ་ནན་པོ་ཕེབས་ཡ་ལ་དེ་འདྲའི་རིགས་འདི་འདྲ་བསམ་བློ་ལ་འཁོར་བ་ཡིན་ན་ཁ་ནས་བཏོན་མ་ཡོང་ཟེར་ནས་ཁོང་གི་བཀའ་འདུག་སེ་ཕེབས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ཡང་ཁོང་ཡང་ད་ཅིག་ཁོང་རེ་ཁོང་རེ་ལ་དགོངས་ཚུལ་ཅིག་ཡོང་སྲིད་ཀྱི་རེད། བྱས་ཙང་འདི་འདྲའི་དེ་ཡང་ཚང་མས་ཀྱི་ཨ་ནི་སོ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 ་སྒེར་གྱི་ཐོབ་ཐང་ཡོད་རེད། དེ་ཐོབ་ཐང་དེ་སོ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 ་ཉམས་ལེན་བྱེད་ཡ་གི་དབང་ཚད་ཡོད་དུས་ག་ལ་དེ་ཐོབ་ཐང་དེ་གི་དབང་ནས་རིན་པོ་ཆེ་གིས་འདི་འདྲ་ཅིག་བཀའ་ཕེབས་བསྡད་ཡོད་རེད། དེ་བྱས་ཙང་རྒྱུ་མཚན་ཁག་གསུམ་ཙམ་ཅིག་འདི་འདྲ་ཆགས་བསྡད་ཀྱི་འདུག་བསམ། བསམ་ཚུལ་ཡིན། ད་ད་ལྟ་ཕལ་ཆེར་ང་ཚོ་སྡིངས་ཆ་འདིའི་ནང་ལོགས་ལ་བཀའ་མོལ་འདི་ཡང་བསྐྱར་ཕེབས་སོང་། ཁ་ཉིན་ང་ཚོ་བགྲོ་གླེང་སྐབས་ལ་བསམ་ཚུལ་ཞུ་རྒྱུ་བྱུང་། བཀའ་མོལ་གྱི་ག་རེ་ཕེབས་ཀྱི་ཡོད་ཞུས་པ་ཡིན་ན་ཡོང་རྒྱུ་བསྡད་པའི་བཀའ་བློན་ཁྲི་པ་འདི་དབུ་མའི་ལམ་ལ་ཡིད་ཆེས་བྱེད་མཁན་ཅིག་དགོས་རེད་ཟེར་གྱི་བཀའ་མོལ་གཅིག་ཕེབས་ཀྱི་ཡོད་རེད། ད་ལྟ་དེ་ཀླུ་མཁར་བྱམས་ལགས་ཀྱིས་ཡོང་རྒྱུ་བསྡད་པའི་བཀའ་བློན་ཁྲི་པ་འདི་རང་བཙན་རྩོད་མཁན་ཅིག་བླུག་དགོས་རེད་ཟེར་གྱི་བཀའ་མོལ་གཅིག་ཕེབས་ཀྱི་ཡོད་རེད། ཀླུ་མཁར་བྱམས་ལགས་རང་བཙན་རྩོད་མཁན་ཅིག་རེད། ང་འདྲ་བོ་ཅིག་ཡིན་པས་ནས་ད་རང་བཙན་རྩོད་ཟེར་ན་ལན་པོ་ད་ག་ཡེ་མི་འདུག་ར། རྩོད་ཡ་ག་ཡེ་མི་འདུག་དེ་འདྲའི་ཆ་ལ་ད་ཡིན་ནའི་ཡིད་ཆེས་བྱེད་མཁན་ཅིག་ཡིན། ཁ་སང་ཞུ་རྒྱུ་བྱུང་། བསམ་ཚུལ་ཅིག་ག་རེ་སླེབས་ཡོད་ཞུས་པས་ན་ཁ་སང་བགྲོ་གླེང་སྐབས་དུ་བ་ལ་རེད། རྡ་རམ་ས་ལ་ནང་ལོགས་ལ་གནས་ཚུལ་དེ་འདྲ་བྱུང་གི་ཡོད་རེད། ད་ལྟའི་མང་གཙོའི་ནང་ལོགས་ལ་བཀའ་མོལ་ད་ག་རང་ཕེབས་ཀྱི་ཡོད་རེད། ད་ལྟའི་ཆ་ལ་གྲོས་ཚོགས་ནང་གཏན་འབེབས་བྱས་པའི་སྲིད་བྱུས་འདི་དབུ་མའི་ལམ་ལ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཡོང་རྒྱུ་བསྡད་པའི་བཀའ་བློན་ཁྲི་པ་འདི་དབུ་མའི་ལམ་གྱི་ལྟ་གྲུབ་ལ་ཡིད་ཆེས་བྱེད་མཁན་དང་ཨ་ནི་ཤར་བསྐྱོད་བྱེད་ཐུབ་མཁན་ཅིག་དགོས་རེད་ཞུ་གི་ཡོད་རེད། ད་ལྟ་དེའི་བཀའ་མོལ་ད་ག་རང་ཕེབས་ཀྱི་ཡོད་རེད། དེ་ནས་དངོས་ཡོད་གནས་ཚུལ་འདི་ང་ཚོས་གཟིགས་པ་ཡིན་ན། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གི་དངོས་ཀྱི་བཀའ་བློན་ཁྲི་པ་བསོད་ནམས་སྟོབས་རྒྱལ་ལགས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ཕྱག་བཏབ་མཁན་རེད། རང་བཙན་ལ་ཡིད་ཆེས་བྱེད་མཁན་ཞིག་རེད། བཀའ་བློན་ཁྲི་པའི་སྐབས་ལ། 90 གོ་གྲངས་སྐབས་ལ་ཡང་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་དབུ་མའི་ལམ་གྱི་ཐོག་ལ་ཡང་ཤར་བསྐྱོད་གནང་ཡོད་རེད། ད་ལྟའི་ཆ་ལ་ཡང་ཁྲི་ཟུར་ཅིག་ཡིན་པའི་ཐོག་ནས་རང་བཙན་གཙང་མ་ལ་ཡིད་ཆེས་ཅིག་བྱེད་ཀྱི་ཡོད་རེད། ཁྲི་ཟུར་བསོད་ནམས་སྟོབས་རྒྱལ་ལགས། གཞོན་ནུ་ལྷན་ཚོགས་ཕྱག་བཏབ་མཁན་གཅིག་ནང་ལོགས་ལ་ཡ་ད་ལྟའི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ལགས་གཅིག་རེད། ཚོགས་གཞོན། གཞོན་ནུ་ལྷན་ཚོགས་ཚོགས་གཞོན་དང་པོ་དེ་རེད། དེ་ནས་ དུས་ཚོད་གཅིག་ལ་ཡ་རྒྱལ་སྤྱིའི་གི་གནས་བབ་རེད། འདི་འདྲས་ཀྱི་འགྱུར་བ་ཅིག་ཐོག་ནས་བདེན་པའི་ཨུ་ཚུགས་སྒང་ལ་ཡ་འདུག་བབས་གནང་རེད། བཀའ་བློན་ཁྲི་པ་གནང་བའི་སྐབས་ལ་དབུ་མའི་ལམ་སྒང་ལ་ཡ་ཤར་བསྐྱོད་གནང་མཁན་ཅིག་རེད། རེད་བ། སོང་ཙང་ད་ནི་ངས་ཞུ་ཡ་ག་རེ་ཡིན་ཞུས་པས་ན། ང་ཚོ་ལ་ཡ་གདམ་ག་མང་པོ་ཞེ་པོ་ཅིག་ཡོད་པས་ན། ང་ཚོའི་སྤྱི་ཚོགས་དང་ང་ཚོའི་འཐབ་རྩོད་དེ་ཕྱུག་པོ་ཞེ་པོ་ཡིན་པས་ན། ད་ང་འདི་དགོས་རེད་འདི་དགོས་རེད་ཟེར་ཅིག་ཞེ་པོ་གདམ་ཡ་ཡོད་རེད་བ། ཁོར་ཡུག་ཐོག་ནས་རེད། གནས་སྟངས་ཀྱི་ཐོག་ནས་རེད། འཐབ་རྩོད་ཁོ་རང་གི་བརྒྱུད་རིམ་གྱི་ཐོག་ནས་རེད། རྒྱལ་སྤྱིའི་གནས་བབ་རེད། རྒྱ་ནག་དང་ང་ཚོའི་བར་གྱི་ད་ལྟ་འགྲོ་བསྡད་པའི་གནས་ཚུལ་རེད། ཆ་ཚང་ལ་བལྟས་ཡོང་དུས་ཙམ་པ་ལ་ཡ་ང་ཚོའི་ངོས་ནས་འདི་དགོས་འདི་དགོས་ཟེར་ཡ་གི་གདམ་ག་བྱེད་ཡ་གི་སྤོབས་པ་འདི་ཞེ་པོ་ཅིག་སླེབས་མ་རེད་བསམ་འདུག་ངའི་བསམ་པ་ལ་ཡ། གཅིག་ནས་སྐྱབས་མགོན་རིན་པོ་ཆེ་གིས་སི་ཊར་སི་བརག་གྲོས་འཆར་ནང་ལོགས་ལ་ཡ་གསལ་པོ་ཞེ་པོ་ག་རེ་གསུངས་ཡོད་ཟེར་ན། མ་འོངས་པ་མཐའ་མ་ཐག་གཅོད་འདི་མི་མང་གིས་གནང་གི་རེད་གཅིག་བྱས། 2008ཀྱི་དམིགས་བསལ་ཚོགས་ཆེན་གྱི་གྲོས་ཆོད་ནང་ལོགས་ལ་ཡ་གྲོས་ཆོད་གཅིག་ད་ལྟ་ང་ཚོས་ཡང་སེ་ཡང་སེ་འདི་དྲན་སྐུལ་བྱེད་ཀྱི་ཡོད་མ་རེད། གྲོས་ཆོད་གཅིག་ནང་ལོགས་ལ་གསལ་པོ་གཅིག་ག་རེ་འཁོད་ཡོད་རེད་ཞུས་པ་ཡིན་ན། གང་ལྟར་ད་ལྟའི་འགྲོ་བཞིན་པའི་བོད་རྒྱ་འབྲེལ་མོལ་འདི་ལམ་ལྷོང་རྩ་བ་ཉིད་ནས་ཡོང་གི་མི་འདུག་རྒྱ་མི་ལ་ཡིད་ཆེས་མེད། རྒྱ་མི་གཞུང་ལ་ཡིད་ཆེས་མེད། རྒྱ་མིའི་མི་མང་ནང་ལོགས་ལ་ཡང་རྒྱབ་སྐྱོར་བྱེད་མཁན་དང་མཁས་དབང་ད་ལྟ་སྐྱབས་མགོན་རིན་པོ་ཆེས་གསུངས་པ་གཞིར་བཟུང་གྲོས་ཆོད་ཅིག་འཁོད་ཡོད་རེད། གྲོས་ཆོད་འདིའི་ནང་ལོགས་ལ་གཅིག་ག་རེ་འཁོད་ཡོད་ཞུས་པ་ཡིན་ན། གནས་སྐབས་རིང་ཟེར་བྱས། For the time being ཟེར་བྱས། གནས་སྐབས་རིང་ང་ཚོ་མུ་མཐུད་བྱས་དེ་གང་ཤར་བསྐྱོད་བྱེད་ཀྱི་ཡིན་པ་ཡིན་ནའི། ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་གལ་སྲིད་རོ་བཟང་ཕྱོགས་འགྱུར་བ་མ་འགྲོ་བ་ཡིན་ན། ཨ་ནི་བསམ་བློ་བཏང་བྱས་ཡང་གྲོས་ལེན་བྱེད་ཀྱི་རེད་ཟེར་བྱས་གུ་ཡངས་པོ་ཅིག་བཏོན་གནང་ཡོད་རེད། ད་ལོ་གཅིག་བྱས་ན་དེ་ནི་དམིགས་བསལ་ཚོགས་ཆེན་ཅིག་འཚོགས་ཡ་གི་འཆར་གཞི་ཡོད་རེད། འདིའི་ནང་ལོགས་ལ་གྲོས་ཆོད་ག་འདྲ་འདྲ་བོ་ཞིག་སླེབས་ཀྱི་ཡོད་འགྲོ། གང་ཡིན་ཟེར་ན། བཟང་ཕྱོགས་ཀྱི་ད་ལྟའི་ཉེ་ཆར་ཨ་རིའི་ནང་ལོགས་ལ་ཡང་ང་རང་ཚོ་དངོས་གནས་ཧང་སང་ཡ་གི་སྐྱབས་མགོན་རིན་པོ་ཆེ་མཛད་འཆར་གནང་བསྡད་ཡ་དེ་དག་ག་རེ་ཡིན་པ་ཡིན་ནའི། གང་ལྟར་རྒྱ་མིའི་མཐའ་མ་དེ་ལ་རྒྱ་མི་ལ་སྐད་ཆ་བཤད་ཡོང་དུས་ཙམ་པ་རྒྱ་མིའི་ངོས་ནས་སྡུག་སྡུག་སྡུག་བཏང་བསྡད་ཀྱི་ཡོད་དུས། སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་ཐེངས་མ་90་གོ་གྲངས་ལོ་ལ་ཡ་ད་ཡིད་ཐང་ཆད་སོང་། ད་གང་ཡང་མེད། རྒྱ་ཆོ་སྟོང་པ་ཡིན། ད་མི་མང་གར་ཐག་ཆོད་པ་ན་འདི་གནང་གི་རེད་ཟེར་བྱས་བཀའ་མོལ་ཅིག་ཕེབས་ཚར། ཡིན་ནའི་མི་མང་ཚོ་ཡ་འབོད་སྐུལ་ཞུས་བྱས་མཐའ་མ་དེ་ལ་ཡང་། འདི་གསལ་པོ་རང་མི་འདུག་བ། རང་བཙན་སླེབས་ཀྱི་རེད་ཟེར་ལབ་ནི། རེད་བ། གྲོས་ཚོགས་ནང་ལོགས་ལ་ཡ་གྲོས་ཆོད་རང་བཙན་སྒང་འགྲོ་གི་རེད་ཟེར་ལབ་ནི་ང་ཚོས་བཤད་ཐུབ་ཡ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་མུ་མཐུད་བྱས་དབུ་མའི་ལམ་ལ་ཡ་ཤར་བསྐྱོད་བྱེད་ཀྱི་རེད་ད། དགོངས་བཞེད་འདི་ཡོད་རེད་ཟེར་བྱས་ང་ཚོས་སྤོབས་པ་མཐོན་པོ་ངོས་ནས་བཤད་ཐུབ་ཡ་གི་ད་ལྟའི་ནང་ལོགས་ལ་རྒྱབ་ལྗོངས་འདི་ཡོད་མ་རེད་བ། དེ་ཟེར་དུས་ཙམ་པ་ད་ལྟ་དེ་རང་བཙན་རྩོད་མཁན་ཅིག་དགོས་རེད་ཟེར་ཡ་འདི་དང་། དབུ་མ་རྩོད་མཁན་ཅིག་དགོས་རེད་ཟེར་ཡ་འདི་ང་འདྲ་བོ་བྱས་ན། སང་ཉིན་འོས་ཤོག་བླུགས་པའི་སྐབས་ལ། བཀའ་བློན་ཁྲི་པ་2002ལོ་ལ་ཡ་འོས་ཤོག་བླུགས་པའི་སྐབས་ལ་ཡ་གང་ལྟར་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་རེད། ཚོགས་མི་ངོས་ནས་ཚང་མས་ཀྱིས་རྒྱབ་སྐྱོར་བྱས་བྱས་བཀའ་བློན་ཁྲི་པ་ཅིག་བསྐོས་གནང་ཡོད་རེད། རེད་བ། ད་ང་ཚོའི་ནང་ལོགས་ལ་ཡ་བསམ་ཚུལ་མང་པོ་ཡོད་རེད། འཛམ་གླིང་ནང་ལ་ཡ་བལྟས་ཡོང་དུས་ཙམ་པ་ལ་ཡ་ལྟ་བ་ལྟ་གྲུབ་བྱེད་སྟངས་འཐབ་རྩོད་བྱེད་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཆ་རྐྱེན་མང་པོ་ཞིག་དང་གདམ་ག་མང་པོ་ཞིག་ཡོད་ཡོང་དུས་ཙམ་པ་ལ་ཡ་ཡིན་ནའི་འདི་